པོ་ཏཱ་ལའི་ཕྱི་ནང་སློག་པའི་གཏམ་རྒྱུད་ལ་ཆག་ཁྲིམས་ཤོར་དུས། སྐྱེས་བུ་སུ་ཞིག་གིས་ཞེན་ཆགས་དང་ཕྱིར་མིག་ན་ཟུག་དང་མིག་ཆུ། འགྲུལ་བཞུད་འདིའི་རྒྱགས་བྲོར་ཁྱེར་ནས། མཚན་ཞག་འདིར་རྨིས་མི་ཚར་བའི་རྨི་ལམ་རིམ་གང་བསྣམས་ནས་གང་དུ་ཕེབས་སོང་། གཙུག་ལག་ཁང་གི་རྔ་འགྱིད་ལ་སྡུག་ཡུས་ཀྱི་དགོས་གཉེར་ཕབ་ཅིང་། བར་སྐོར་གླིང་གི་མི་ཚོགས་ཀྱི་སྐྱོ་གཞས་ཉི་མ་ལྷ་སའི་སྐྱིད་ཆུར་འདྲེས་ནས། གནའ་བོའི་མཁར་རྙིང་གི་གྱང་གོག་ལས་བཞུར་ཏེ། རེ་སྨོན་གྱིས་བཏེགས་པའི་ཉི་མ་ལྷ་སའི་སློག་མི་ཚར་བའི་མུན་ནག་སྟུག་པོ་ཞིག་མལ་ཆས་སུ་གྱོན་ནས་མལ་དུ་གཟིམས་སོང་། དེ་དུས་ནས་ཉི་མ་ལྷ་ས་ནི་མིག་ཆུར་བྱིང་བའི་སྟོན་ལོ་སེར་བོ་རེད། སྐབས་དེ་ནས་ཉི་མ་ལྷ་ས་ནི་ལྕེབ་ཐག་འདྲུད་པའི་ནད་པ་རེད། དེའི་རྐྱེན་པས་ཕ་ཡུལ་ན་ཕ་སྐད་ཀྱི་གསང་རྒྱ་བོར་བའི་གཏེ་བོ་ག་ཙམ་མཆིས། ཕ་ཡུལ་ན་ངལ་དུབ་ཀྱི་ངོ་གདོང་ལག་པས་སྒྲིབ་མཁན་གྱི་སྡར་མ་ཇི་ཙམ་ཡོད། ཁྱོད་ཀྱིས་ན་ཟུག་འདི་ཁོག་ཏུ་སྦས་ནས་ངུ་ཤུམ་བྱེད་དོན་ཅི། ཁྱོད་ཀྱིས་སྙིང་ཤ་འདི་ཐལ་བར་སྤྲུགས་ཀྱང་མིག་ཆུ་མི་འབྱིན་དོན་ཅི། ཁྱོད་ཀྱིས་ཕམ་ཁ་འདི་ཨུ་ཚུགས་ཀྱིས་ཁུར་ནས་ཁུ་སིམ་མེར་འདུག་དོན་ཅི། ང་ཚོའི་ཡབ་ཆེན་གྱི་རེ་བཞག་རླུང་ལ་བསྐུར་ཉིན་ནས་ང་ཚོ་ལ་ཅི་ཞིག་ཡོད། ཅི་ཡང་ལྷག་མེད་དེ། བཞུད་སྔ་བའི་ཡབ་ཆེན་གྱི་ཐུགས་རེ་ཇི་ལྟར་བསྐང་། ཕེབས་ཟིན་པའི་བཙན་པོའི་ཁ་ཆེམས་ཇི་ལྟར་བསྒྲུབ།